ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་གི་བརྙན་ཐུང་འདི་ལྟར་ཁ་ལོ་ང་ཚོ་དེ་འདྲའི་ནམ་རྒྱུན་དུ་རྟག་པར་བཞིན་བཤད་དེ་ག་ནི་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་ཐད་ཀར་འབྲེལ་བ་ཅིག་ཆགས་ཀྱི་མི་འདུག་རུ་བ། ཨ་ནི་ཡང་ཁ་ལོ་དེ་རིང་ཐད་ཀར་འབྲེལ་བ་ཆགས་ཀྱི་མེད་པ་ན་ག་ད་ཕྱོགས་གཞན་མ་གཅིག་ནས་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་ནང་ལ་བཤད་ཀྱི་གནད་དོན་དེ་དང་ཨ་ནི་ད་ག་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་དེ་འདྲའི་འབྲེལ་བ་ཅིག་ཆགས་བསྡད་འདུག་རུ་བ། ཨ་ནི་དམིགས་བསལ་གྱི་དེ་འདྲའི་ག་ད་ར་ཤི་ཡ་དང་ཨ་ནི་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ག་ད་ང་ཚོ་བརྙན་ཐུང་ནང་ལ་བཤད་ཀྱི་གནད་དོན་དེ་ཨ་ནི་ཐད་ཀར་ད་ག་ལ་བ་དེ་འདྲ་གི་མདང་དགོང་དེ་རིང་གི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཆགས་ཀྱི་མེད་པ་ན་ག་ད་ཕྱོགས་གཞན་མ་ཅིག་ནི་ཨ་ནི་ད་ག་ད་ཁོ་གཉིས་དང་འབྲེལ་བ་ཆགས་མཁན་ཅིག་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ད་དེ་རིང་ག་ད་ང་ཚོ་བརྙན་ཐུང་ནང་ལ་དེ་འདྲ་གི་ད་ག་རེ་སྐོར་ལ་སྐད་ཆ་བཤད་ལབ་ན་ཨ་ནི་ད་དེ་ག་ད་དེ་འདྲ་གི་ད་མི་གལ་ཆེ་བོ་ཡིན་ན་ཡང་མ་དེ་འདྲ་ག་ད་ལོ་རྒྱུས་ཀྱི་དེ་འདྲ་མི་སྣ་ཞིག་སྐོར་ལ་བཤད་ཅིག་ཆགས་བསྡད་འདུག་རུ་བ། དེ་བྱས་ད་དེ་གི་མི་དེ་སུ་ཆགས་ཡིན་ལབ་ན་ཨ་ནི་ད་དེ་གི་མི་དེ་ཨ་ནི་སྔོན་མ་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་སྐབས་སུ་དེ་འདྲ་གི་ག་ད་སྲིད་འཛིན་ཡིན་ན་ཡང་མ་ན་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་དེ་འདྲ་གི་སྲིད་འཛིན་ཟུར་པ་ཞིག་ཆགས་ཀྱི་ཡོད་རེད། ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལབ་ཡི་སྐབས་སུ་ད་ལྟ་གི་ར་ཤི་ཡ་དེ་སྐད་ཆ་གང་བཤད་ཀྱི་ཡོད་མ་རེད། ད་དེ་ད་དུང་ག་དུས་བཤད་ཡིན་ལབ་ན་1991་སྔོན་ལ་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལབ་མཁན་རེད་བ། འོ་དེ་གི་སྐབས་ཀྱི་ཨ་ནི་དེ་འདྲ་གི་སྲིད་འཛིན་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་རུ་བ། ཨ་ནི་ཁོ་རང་གི་ད་མིང་ལ་ག་ལབ་རེད་ཟེར་ན་ཨ་ནི་མི་ཁེལ་གོར་བ་ཆོབ་ལབ་ཡོད་རེད། ད་ཕལ་ཆེར་ཁོ་རང་གི་མིང་དེ་ལབ་ཡི་སྐབས་སུ་ཕལ་ཆེར་མི་མང་པོ་ཞིག་ད་མགོ་ཚོས་ཡོད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་ནང་ལ་ཨ་ནི་ཁོ་རང་གི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ཡི་ད་ད་ལྟའི་ཆར་ཁོ་རང་གི་སྐོར་ལ་ཡང་དེ་རིང་བཤད་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན་ཨ་ནི་ད་དེང་སང་ཉེ་ཆར་རང་ཨ་ནི་ཁོ་རང་ད་གྲོངས་རེད། རེད་བ། ད་དེ་ག་དུས་གྲོངས་ལབ་ན་ཨ་ནི་ད་ལན་གྱི་སྤྱི་ཟླ་8་པའི་ཚེས་30་ལ་གྲོངས་ཡོད་རེད། ད་སྤྱི་ཟླ་8་པའི་ཚེས་30་ལབ་ཡི་སྐབས་སུ་ཨ་ནི་ད་ཕལ་ཆེར་དེ་རིང་བར་དུ་ད་ཉི་མ་བཞི་ལྔ་ཞིག་མ་གཏོགས་འགྲོ་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལན་ཁོ་རང་གྲོངས་པ་ཡིན་ན་ར་ཨ་ནི་ད་དེ་འདྲ་ཞིག་ལ་བརྟེན་རྗེས་ཨ་ནི་ཡང་ཁོ་རང་གི་སྐོར་ལ་ཅིག་བཤད་ཡོད་ན་ཨ་ནི་100%ཡང་དེ་གནས་ཚུལ་མང་པོ་ཞིག་ཧ་གོ་བའི་ཁྱད་པར་ཅིག་བཟོ་ཡོད་བསམ་འདུག་བ། ཨ་ནི་དམིགས་བསལ་གྱི་ཁོ་རང་འདྲ་བོ་ཆ་བཞག་ན་ཨ་ནི་རླབས་ཆེན་གྱི་སྐྱེས་བུ་ཙམ་མ་ཡིན་པ་ཨ་ནི་ཁོ་རང་ལོ་རྒྱུས་ཀྱི་མི་སྣ་ཧང་སང་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་རང་གི་མི་ཚེའི་ལོ་རྒྱུས་ནང་ལ་ཨ་ནི་ཁོ་རང་གི་ཕྱག་ལས་ག་རེ་གནང་འདུག་ཨ་ནི་ཁོ་རང་གི་ད་ལས་ཀ་ག་རེ་ག་རེ་བྱས་ཡོད་ཅིག་ཧ་གོ་བ་ཡིན་ན་ཨ་ནི་དེ་གི་ཁྲོད་ནས་ཨ་ནི་ཡང་དེ་འདྲའི་སྤྱིར་བཏང་གི་ལོ་རྒྱུས་ཀྱི་ད་ང་ཚོ་འགྱུར་བ་ཡིན་ན་ཡང་མ་དེ་འདྲའི་ལོ་རྒྱུས་ཀྱི་ཤེས་བྱ་མང་པོ་ཞེ་པོ་ཅིག་ཤེས་ཡས་ལ་100%ཕན་ཞིག་ཐོགས་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་དེ་ནི་སྲིད་འཛིན་ཟུར་པ་ཨ་ནི་མི་ཁེལ་གོར་བ་ཆོབ་ལབ་མཁན་དེ་སྐོར་ལ་ཅིག་བཤད་ན་བསམ་སོང་རེད་བ། ཨ་ནི་དམིགས་བསལ་ཡི་ད་གལ་ཆེ་བོ་ཞིག་ག་རེ་ཆགས་ཡི་འདུག་ལབ་ན། ཨ་ནི་1991་ལ་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལབ་མཁན་གྱི་སྟོབས་ཆེ་བོ་ཡི་དེ་འདྲའི་གི་རྒྱལ་ཁབ་ཡིན་ན་རེད་ཡང་དེ་འདྲའི་གི་སྤྱི་མཐུན་རྒྱལ་ཁབ་དེ་འཐོར་རོ། རྦད་གཏོར་བཤིག་འགྲོ་རོ་བ། འོ་དེ་འཐོར་བཤིག་འགྲོ་ཡ་དང་ཨ་ནི་ཁོ་རང་ཐད་ཀར་འབྲེལ་བ་ཞེ་པོ་ཆགས་ཀྱི་ཡོད་རེད། ད་སྐད་ཆ་རྡོག་རྡོག་བཤད་པ་ན་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལབ་མཁན་དེ་ཁོ་རང་གིས་གཏོར་རེད་ལབ་ན་མ་འགྲིག་ཡ་གང་ཡང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་སྔོན་མ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ཡ་ཡིན་ན་རེད། ཡང་མ་ད་ལྟའི་ཆ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བསམ་བློ་བཏང་སྟངས་ཨ་ནི་པུ་ཏིན་གྱི་བྱེད་ལུགས་བྱེད་སྟངས་དེ་དང་གང་ལྟར་ཁོ་རང་འབྲེལ་བ་ཞེ་པོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་མི་ཁེལ་གོར་བ་ཆོབ་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དང་པོ་དེ་ལ་ང་ཚོ་ག་རེ་ཟ་ཁོ་རང་གི་དེ་རེད། ད་སྤྱིར་བཏང་གི་ད་ཁོ་རང་སྒེར་གྱི་མི་ཚེ་གི་ལོ་རྒྱུས་ཐུང་ཐུང་ཞིག་གོ་ཚུལ་ན་བསམ་སོང་རེད་བ། ད་དེ་ཁོ་རང་ད་ཕལ་ཆེར་འཁྲུངས་ཡས་དེ་ཕལ་ཆེར་1930 ད་ག་ཚོད་30་ནང་ལ་འཁྲུངས་ཤག་རེད་བ། 35་ཟེར་བ་ཅིག་ལ་ཁོ་རང་འཁྲུངས་ཡོད་ས་རེད་བ། དེ་བྱས་ནི་ཁོ་རང་འཁྲུངས་ས་འདྲ་བོ་དེ་ཕ་ཡ་ད་དེ་གི་ཞིང་པ་གི་ཁྱིམ་ཚང་ཞིག་ནང་ལ་ཁོ་རང་འཁྲུངས་ཤག་རེད་བ། ད་རྡོག་རྡོག་བཤད་པ་ན་ཁོ་རང་ཞིང་པ་གི་དེ་འདྲ་གི་ད་ཁྱིམ་ཚང་ཞིག་ནང་ལ་སྐྱེས་རེད་བ། དེ་བྱས་ནི་ད་གང་ལྟར་ཁོ་རང་ཕ་ཡ་ད་ཆེ་རུ་ད་ཁོ་རང་ཡ་འཚར་གི་རེད་བ། ཨ་ནི་འཚར་ལོངས་བྱེད་ཀྱིན་བྱེད་ཀྱིན་ལ་གང་ལྟར་ཁོ་རང་གི་པཱ་ལགས་མཉམ་དུ་དེ་འདྲ་ཞིང་ལས་བཏབ་པས་ད་དེ་འདྲ་ལས་ཀ་མང་པོ་ཞིག་བྱས། ཨ་ནི་ད་དེ་འདྲ་གི་དཀྱིལ་མ་བྱས་ན་ནི་ཁོ་རང་གི་དེ་ལས་ཀ་ཧུར་པོ་བྱས་དང་ཨ་ནི་ཁོ་རང་གི་གང་ལྟར་དེ་ལས་ཀ་མ་འདྲ་བ་བྱས་རྗེས་ཨ་ནི་གང་ལྟར་ཁོ་རང་དང་ཁོ་རང་གི་པཱ་ལགས་དེ་ཚོ་ལ་ད་གང་ལྟར་དེ་བྱ་དགའ་ཡི་ལྟར་རག་རེད་བ། བྱ་དགའ་ད་ང་ཚོ་ཞིང་ཁ་ཡག་པོ་བཏབ་པས་ད་དེ་རིང་གང་ལྟར་བྱ་དགའ་ར་བ་ཅིག་གང་ལྟར་རག་ཡ་ཅིག་བྱུང་ཤག་རེད་བ། འོ་ད་དེ་འདྲ་བྱས་ན་ནི་ག་ལེ་ག་ལེ་ཁོ་རང་ད་མི་གི་མཐོང་ལས་ཡིན་ན་ཡང་མ་མི་གི་ངོ་ཤེས་ད་ནི་གང་ལྟར་དེ་འདྲ་གི་ད་ལས་ཀ་མང་པོ་ཞིག་བྱས། ཨ་ནི་ག་ལེ་ག་ལེ་མཐོང་ཆེ་རུ་འགྲོ་ཡ་རེད། ཨ་ནི་དེ་ནི་གང་ལྟར་ག་ལེ་ག་ལེ་རྐུབ་བཀྱག་ཡ་རག་ཡ་དེ་འདྲ་ཅིག་བྱས་རྗེས་ཨ་ནི་མཐའ་མ་དེ་ལ་གང་ལྟར་ཁོ་རང་འདི་ག་རེ་ཟ་ཆབ་སྲིད་ནང་ལ་དེ་འདྲ་གི་ད་འཛུལ་ཡས་དེ་འགོ་ཚུགས་ས་རེད་བ། ད་ཆབ་སྲིད་ནང་ལ་འཛུལ་ཡས་ལ་ད་དུང་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་དེའི་སྐབས་སུ་ད་ལྟ་འདི་ག་རེ་ཟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ནང་ལ་ད་ལྟ་དམར་ཤོག་གི་ཆབ་སྲིད་དེ་ད་གལ་ཆེ་ཆེ་རེད་བ། ད་འདི་དམར་ཤོག་ཚོགས་པ་རེད་བ། འོ་དེ་ཚོ་ནང་ལ་འཛུལ་ཡས་རེད་དེ་ཁོ་རང་ད་འགོ་བཙུགས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ཁོ་རང་གི་ད་མི་སྒེར་གྱི་ད་ལོ་རྒྱུས་ཐུང་ཐུང་འདྲ་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ་ཆེ་ཤོས་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ཁོ་རང་གི་མི་ཚེ་ནང་ལོགས་ལ་ད་གནད་འགག་ཆེ་ཤོས་དེ་ག་པར་ཆགས་ལབ་ན། ཨ་ནི་ཁོ་རང་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་དེ་འདྲ་སྲིད་འཛིན་ ཆགས་ཡིན་ན་རེད། ཨ་ནི་ད་དེ་གི་རྗེས་ལ་ཨ་ནི་ཁོ་རང་གི་འགྱུར་བ་དང་ཨ་ནི་ཁོ་རང་གི་དེ་འདྲ་ག་ལ་ང་ཚོ་གི་ད་ཕི་སྲིད་ཇུས་གསར་བ་དང་ཨ་ནི་ད་གང་ལྟར་ཕི་གི་ནང་ལ་དེ་འདྲ་གི་ད་དེ་ལྟར་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་སྲིད་འཛིན་གཞན་པ་དེ་ཚོ་མ་འདྲ་བ་ཞིག་ག་རེ་བྱས་ལབ་མཁན་དེ་མགོ་ཚོས་གནད་འགག་ཞེ་པོ་ཅིག་ཆགས་ཡོད་རེད་བ། ཨ་ནི་དེ་ཚོ་ཅིག་མགོ་ཚོས་པ་ན་ཨ་ནི་གཞི་ནས་ད་ལྟ་ག་རེ་ཟེར་སྲིད་འཛིན་མི་ཁེལ་གོར་བ་ཆོབ་ལབ་མཁན་དེ་ཨ་ནི་རླབས་ཆེན་གྱི་སྐྱེས་བུ་ཞིག་ཡིན་པ། ཨ་ནི་གང་ལྟར་ལོ་རྒྱུས་ཀྱི་མི་སྣ་ཞིག་ཡིན་པ་ཨ་ནི་གཞི་ནས་ང་ཚོ་ཅིག་མགོ་ཚོས་རེད་བ། དེ་བྱས་ད་དང་པོ་དེ་ལ་ང་ཚོ་ག་རེ་ཟེར་ཁོ་རང་དེ་ལྟ་སྲིད་འཛིན་ག་དུས་ཆགས་དང་ཨ་ནི་དེ་ཚོ་མགོ་མ་ཚོས་སྔོན་ལ་ཨ་ནི་ད་ང་ཚོ་ཁོ་རང་གི་སྔོན་ལ་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དང་ཨ་ནི་ཨ་རི་གཉིས་བར་གྱི་འབྲེལ་བ་ག་རེ་རེད། ཨ་ནི་དམིགས་བསལ་དེའི་སྐབས་སུ་འཛམ་གླིང་ཁྱོན་ཁོ་རང་གི་ཁྱོན་ཡོངས་ཁོ་རང་གི་ལོ་རྒྱུས་དེ་གང་འདྲ་ཡར་ཡར་ལ་ཉེ་ཐུང་ཐུང་ཅིག་མགོ་ཚོས་ན་བསམ་སོང་བ། ད་དེ་ང་ཚོ་ག་ནས་འགོ་བཙུགས་ལབ་ན་ཨ་ནི་1945་ནས་འགོ་བཙུགས་ན་ཏག་ཏག་འགྲོ་ཆགས་ཀྱི་ཡོད་རེད། ག་རེ་ཟེར་1945་གི་རྗེས་ལ་ཨ་ནི་དམག་ཆེན་གཉིས་པ་དེ་མཇུག་སྒྲིལ་ཚར་རེད་བ། ཨ་ནི་དམག་ཆེན་གཉིས་པ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་འཛམ་གླིང་ནང་ལ་ད་སྟོབས་ཆེན་རྒྱལ་ཁབ་གཉིས་ཐོན་རེད། སུ་ཐོན་རེད་ཟེར་ན་ཨ་རི་དང་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་གཉིས་དེ་ཐོན་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐབས་སུ་གང་ལྟར་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཡིན་ན་རེད། ཨ་ནི་དཔལ་འབྱོར་དམག་གང་ཅི་ཐད་ཚང་མ་དེ་གི་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་གང་ལྟར་དབང་ཤུགས་ཡིན་ན་ཡང་མིན་ན་ཁོ་གཉིས་ཀྱི་དེ་འདྲའི་གང་ལྟར་ད་ང་ཚོ་ཁ་ལོ་དེ་འདྲའི་གི་ད་དབྱིན་ཇི་སྐད་ནས་ཌོ་མི་ནེ་ཤན་ལབ་རེད་བ། ཁོ་གཉིས་ཀྱི་དེ་འདྲའི་ད་ཌོ་མི་ནེ་ཤན་འོག་ལ་འགྲོ་ཡ་ཅིག་ཆགས་ཀྱི་རེད་ད་རེད་བ། དཔེར་ན་ཆ་དེའི་སྐབས་སུ་འཛམ་གླིང་ཁྱོན་ཡོངས་ཁོ་རང་བ་དེ་དུམ་བུ་གཉིས་འདྲ་བོ་ཅིག་ལ་ཆགས་བསྡད་ཀྱི་རེད། རྒྱལ་ཁབ་མང་པོ་ཅིག་ཨ་རི་འོག་ལ་ཡོད་རེད། ཨ་ནི་རྒྱལ་ཁབ་ག་ལ་གང་འཚམ་ཅིག་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་དེའི་སྐབས་སུ་འཛམ་གླིང་གི་ཆབ་སྲིད་དེ་གང་ལྟར་མང་ཆེ་བ་ཞིག་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་འོག་ལ་འགྲོ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེའི་སྐབས་སུ་འཛམ་གླིང་ནང་ལ་ད་ང་ཚོ་ཕའི་ཆབ་སྲིད་ཀྱི་འགྲོ་ལུགས་འགྲོ་སྟངས་དེ་ག་རེ་ལབ་ན། ཨ་ནི་གྲང་དམག་ལབ་མཁན་དེའི་སྐབས་སུ་ཆགས་ཀྱི་རེད། གྲང་དམག་རེད་བ། གྲང་དམག་ལབ་ན་ཨ་ནི་དེ་ལྟ་སྟོབས་ཆེན་རྒྱལ་ཁབ་ཁོ་རང་གཉིས་དེ་ཐད་ཀར་དེ་ལྟ་སྔོན་མ་དམག་ཆེན་དང་པོ་དང་གཉིས་པ་འདྲ་བོ་དེ་ར་དམག་དེ་ར་གས་རྒྱག་གི་ཡང་རེད་བ། ད་ཡིན་ན་ཁོ་རང་གཉིས་དམག་རྒྱག་གི་མེད་པ་ཡིན་ན་གང་ལྟར་ཁོ་རང་གཉིས་ཀྱི་དེ་འདྲའི་མཐུན་ཕྱོགས་རྒྱལ་ཁབ་ཆུང་ཆུང་དེ་ཚོ་ནང་ལ་དམག་རྒྱག་གི་ཡང་མིན་ན་ཁོ་རང་གཉིས་བར་ལ་དེ་འདྲ་གི་མཚོན་ཆ་ཞེ་དྲག་ཚོ་མང་པོ་ཞེ་པོ་ཞིག་དེ་འདྲ་གི་ད་འགྲན་བསྡུར་བྱས་དེ་འདྲ་གི་གང་ལྟར་ད་ཆབ་སྲིད་ཞིག་དེ་གི་དེའི་སྐབས་སུ་འགྲོ་ཡ་རོགས་ཆགས་ཀྱི་རེད་བ། ད་དུང་དུ་1945་ནས་ཨ་ནི་1991་བར་དེ་འདྲ་ཞིག་ཆགས་ཀྱི་རེད་བ། ཨ་ནི་དེ་ལྟ་དེ་ག་རེ་ཟ་དེ་གི་ཁོ་གཉིས་འགྲན་བསྡུར་བྱས་དེ་ཡང་ད་ལྟ་མཚོན་ཆ་འགྲན་བསྡུར་བྱས་ཙམ་མ་ཡིན་པ། ཨ་ནི་དེའི་སྐབས་སུ་ཁོ་གཉིས་གང་ལྟར་ཆབ་སྲིད་དང་དཔལ་འབྱོར་གྱི་ལྟ་བ་གང་ལྟར་རྦད་ལོགས་ཀ་ཆགས་ཀྱི་རེད། ག་རེ་ཟེར་ན་ཨ་རི་དེ་དམངས་གཙོ་དང་ཨ་ནི་དེ་ལྟ་དེ་མ་རྩ་རིང་ལུགས་ཆགས་ཀྱི་རེད། ཕར་ཚུར་དེ་ལ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དེ་དམར་ཤོག་དང་དེ་ལྟ་དེ་ཆགས་རེད། ག་རེ་ཟེར་ང་ཚོ་ཡི་ད་སྤྱི་ཚོགས་རིང་ལུགས་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེའི་སྐབས་སུ་གང་ལྟར་སྟོབས་ཆེན་རྒྱལ་ཁབ་གཉིས་དེ་ཆབ་སྲིད་དང་དཔལ་འབྱོར་ལྟ་བ་གང་ནི་རྦད་ལོགས་ཀ་ཆགས་བསྡད་ཡོད་རེད། ཨ་ནི་དེ་གི་མཉམ་དུ་ཕྱོགས་གཉིས་ཆ་དེ་གང་ལྟར་ཕར་ཚུར་ཡིད་ཆེས་ཞེ་དྲག་ཡོད་མ་རེད། ཨ་ནི་ཡིད་ཆེས་མེད་པ་དེ་ལ་བརྟེན་བྱས་ད་གང་ལྟར་དམག་ཞིག་ག་དུས་ཡིན་ན་ཤོར་འོང་བསམ་བྱས་དེ་རིང་ཉེན་ཁ་ཞེ་པོ་ཞིག་གང་ལ་བསྡད། ཨ་ནི་དེ་ཉེན་ཁ་ཙམ་མ་ཡིན་པ་དམག་ཤོར་འགྲོ་ཡང་ད་ཤོར་འགྲོ་བྱས་དེ་འདྲ་གི་ད་ག་ལ་ཉེན་ཁ་དེ་ལ་བྱུང་ཡོད་རེད་བ། ད་ཡིན་ན་དེའི་སྐབས་སུ་ག་ལ་ད་དེ་འདྲ་གི་དམག་ཤོར་ཡས་ཀྱི་ཉེན་ཁ་དེ་ཨ་ནི་སྔོན་མ་ད་དམག་ཆེན་དང་པོ་གཉིས་པ་གི་དམག་ཤོར་ཡས་ཀྱི་ཉེན་ཁ་དང་འདྲ་གི་ཡོད་མ་རེད། ག་རེ་ཟེར་ད་དེའི་སྐབས་སུ་ག་ཚོད་སྟོབས་ཆེན་རྒྱལ་ཁབ་གཉིས་དེ་ལ་དམག་གཉིས་བར་ལ་དམག་ཤོར་ཡ་ཡིན་ན་ཨ་ནི་དེ་གི་དམག་དེ་རྡུལ་ཕྲན་མཚོན་ཆ་གི་དམག་རེད་ལབ་ད། རེད་བ། ཨ་ནི་རྡུལ་ཕྲན་མཚོན་ཆ་གི་དམག་ཞིག་བརྒྱབ་པ་ཡིན་ན་ད། ཕི་ཡེ་ད་ང་ཚོ་ཡི་ཁ་ལ་གྱོང་གུན་དང་ཨ་ནི་དེ་གི་ཞེད་སྣང་སོགས་ག་ཚོད་བཟོ་གི་ཡོད་མེད་དེ་ད་འཇར་པན་ནང་ལ་ཧི་རོ་ཤི་མ་དང་ན་ག་ས་ཀི་ལ་ག་འགྲོ་ཟེར་དེ་ཚང་མ་ཧ་གོ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེའི་སྐབས་སུ་སྟོབས་ཆེན་རྒྱལ་ཁབ་གཉིས་བར་ལ་ཞེ་པོ་ཞེད་སྣང་དང་ཞེ་པོ་ད་ཁ་ལོ་ང་ཚོ་ཡི་རྦད་དེ་ད་ཁ་ལོ་ད་དཀའ་ངལ་ཞེ་པོ་ཅིག་ལ་བསྡད་ད་དམག་ཤོར་ཟེར་རེད་བ། ཨ་ནི་ཤོར་བ་ཡིན་ན་ད་རྦད་དེ་རྡུལ་ཕྲན་མཚོན་ཆའི་དམག་དེ་ཉེན་ཁ་ཡོད་རེད་བ། ཨ་ནི་དམིགས་བསལ་ཡིས་དེའི་སྐབས་སུ་གང་ལྟར་ཕྱོགས་གཉིས་ཆ་ངེས་ན་ད་ངས་ལ་བཤད་པ་ནང་ལྟར་གྱི་མཚོན་ཆ་ཞེ་དྲག་ཞིག་འགྲན་བསྡུར་བྱེད་ཡོད་ལ་རེད་བ། ཨ་ནི་འགྲན་བསྡུར་བྱེད་པ་ཙམ་མ་ཡིན་པ་ཨ་ནི་མཚོན་ཆ་དེ་ཚོ་ཡང་གང་ལྟར་ག་ལ་གང་འཚམ་རྦད་དེ་ས་མཚམས་དེ་ཚོ་དབོར་བཞག་ཡ། ཨ་ནི་ས་མཚམས་དེ་དབོར་ཡ་དེ་དང་ད་གང་ལྟར་གལ་སྲིད་དམག་ཤོར་བ་ཡིན་ན་གཡུག་ཆོག་ཆོག་ཡིན་ལབ་མཁན་དེ་འདྲའི་གང་ལྟར་ཉེན་ཁ་ཞེ་པོ་ཞིག་སླེབས་ཡོད་རེད། དཔེར་ན་ཆ་བཞག་ན་1962་ལ་རྦད་དེ་དམག་ཆེན་གསུམ་པ་ཤོར་འགྲོ་བྱས་རབས་ད། དེ་ག་བར་བཟང་ཚོ་ད་ལྟ་རྒྱལ་ཁབ་ཁུ་པ་ལབ་མཁན་རྒྱལ་ཁབ་ཆུང་ཆུང་ཞིག་ཡོད་བ། འོ་དེ་གི་ནང་ལ་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཨུ་རུ་སུ་ངོས་ནས་མཚོ་དམག་ཞེ་པོ་ཞིག་སླེབས། མཚོ་དམག་རེད་བ། ཨ་ནི་ད་དུང་དེ་མཚོ་དམག་དེ་ཞེ་པོ་ཞིག་དེ་ལ་ཉེ་བོ་སླེབས་སྐབས་སུ་ཨ་ནི་དེ་གི་ཐད་ཀར་གང་ལྟར་ཨ་རི་ལ་སྡིགས་སྣང་སྡིགས་ར་ཞེ་པོ་སྤྲད་ཡོད་རེད། ད་ཨ་རི་ཙམ་མ་ཡིན་པ་དེ་སྐབས་སུ་ཨ་རི་འོག་ལ་ཡོད་རྒྱུ་དེ་ད་ང་ཚོ་ད་ཡུ་རོབ་ཡིན་ན་ག་ཚོད་མཐུན་ཕྱོགས་རྒྱལ་ཁབ་མང་པོ་ཡོད་རེད་བ། ཁོ་ཚོ་ཚང་མ་ལ་ཞེ་པོ་ཞིག་སྡིགས་ར་སྤྲད་ཀྱི་ཡོད་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་དེ་ག་རེ་ཟ། ཨུ་རུ་སུའི་ངོས་ནས་མཚོན་ཆ་བ་ཚོ་མཚོ་དམག་མང་པོ་ཞིག་དབོར་རེད། དེ་ལ་གང་ལྟར་ཕར་དགྲ་ཤ་ལོག་པ་དང་དེ་ལ་ཕར་ཡང་ཏིག་ཙམ་དང་དུ་ཁས་ལེན་ལོག་པ་བྱེད་དུས་ཨ་ནི་ཨ་རི་ངོས་ནས་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་ཨི་ཊ་ལི་ནང་ལ་མཚོན་ཆ་མང་པོ་བཞག་ཡ། ཨ་ནི་དམིགས་བསལ་ད་ཏར་ཀི་དེ་ཚོ་ནང་ལ་མཚོན་ཆ་མང་པོ་ཞིག་བཀྲམ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་1962་ལ་དམག་ཤོར་འགྲོ་ཤོར་འགྲོ་བྱས་རེད། དཔེར་ན་དེ་ལ་ང་ཚོ་ད་ཆབ་སྲིད་སྒང་ནས་བཤད་པ་ན་ Cuban Missile Crisis ལབ་ཡོད། Cuban Missile Crisis ལབ་ན། ཁིའུ་པ་ལ་ད་ངས་བཤད་རྒྱལ་ཁབ་ཆེ་རེད་བ། འོ་དེའི་སྐབས་སུ་གང་ལྟར་མི་སེལ་ཁི་རེ་སིས་ལབ་ན་ད་དཔེ་དེ་རྡུལ་ཕྲན་མཚོན་ཆ་གི་དམག་ཤོར་འགྲོ་བྱས་ལ་ད་རེད་བ། ཡིན་ན་ད་མཐའ་མ་དེར་གང་ལྟར་ཕྱོགས་གཉིས་ཀྱི་སྐད་ཆ་རེ་བཤད་རྗེས་ཨ་ནི་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ཕྱིར་འཐེན་བྱས། ཕྱིར་འཐེན་ག་རེ་བྱས་ལབ་ན་ཨ་ནི་ཨུ་རུ་སུའི་ངོས་ནས་ཨ་ནི་ཁིའུ་པ་ནང་ལ་བཞག་རྒྱུ་གི་མཚོ་དམག་ཚང་མ་ཕར་ཕྱིར་འཐེན་བྱས། ཨ་ནི་ཨ་རིའི་ངོས་ནས་ཡང་དེ་ད་ཏར་ཀི་དང་ཨི་ཊ་ལི་ནང་ལ་བཞག་རྒྱུ་གི་མཚོན་ཆ་ཚང་མ་ཕར་ད་ཕྱིར་འཐེན་བྱེད་དགོས་ལབ་ནས་དེ་འདྲའི་གང་ལྟར་སྐད་ཆ་བཞག་བྱས། ད་དེ་འདྲའི་གང་ལྟར་སྐད་ཆ་བཤད་བྱས་ཕྱིར་འཐེན་བྱས་རེད་བ། ད་གང་ལྟར་དེ་གི་ཕྱིར་འཐེན་བྱས་པ་ན་གང་ལྟར་ད་དེའི་སྐབས་སུ་གང་ལྟར་ཨ་རི་དང་ད་ལྟ་དེ་ཨུ་རུ་སུ་གཉིས་བར་ལ་གང་ལྟར་དེ་འདྲ་གི་ད་ཡིད་ཆེས་རྩ་བ་ནས་ཡོད་མ་རེད། ཨ་ནི་དམིགས་བསལ་གྱི་གང་ལྟར་ཁོ་གཉིས་བར་ལ་དེ་འདྲ་གི་ད་སྤེལ་རེས་གལ་ཆེ་བོ་ཐུག་བྱས་གྲོས་མོལ་བྱས་ལ་ཉེ་དུ་ཧང་སང་སྐྱེན་པོ་ཞེ་པོ་རེད་བ། འོ་དེ་འདྲ་སོང་ན་ད་དེ་འདྲ་གི་གང་ལྟར་དེ་ཡིན་གཅིག་ལ་གང་ལྟར་ད་འཛམ་གླིང་ཁྱོན་ཡོངས་ཁོ་རང་ཞེད་སྣང་ཞེ་པོ་ཞིག་ལ་བསྡད། ཞེད་སྣང་ག་རེ་བསྡད་ལབ་ན་ཨ་ནི་དམག་ཆེན་གསུམ་པ་གི་ཤོར་ཡ་ཉེན་ཁ། ཨ་ནི་དམག་ཆེན་གསུམ་པ་དེ་ཡང་ད་ངས་ལབ་པ་ནང་ལྟར་གྱི་སྔོན་མ་དམག་ཆེན་དང་པོ་གཉིས་པ་དང་འདྲ་གི་མ་རེད། ད་ད་ལན་གྱི་དམག་ཆེན་གསུམ་པ་དེ་ཨ་ནི་རྡུལ་ཕྲན་མཚོན་ཆ་གི་དེ་འདྲ་གི་དམག་ཤོར་ཡ་ཉེན་ཁ་ཡོད་རེད་བ། དཔེར་ན་དེའི་སྐབས་སུ་ཨ་རི་ལ་ད་ལྟ་དེ་ཡོད་རེད། ང་ཚོ་ཡི་ད་རྡུལ་ཕྲན་མཚོན་ཆ་30000་ཡོད་ལ། 30000་ཨ་རི་ལ་རེད་བ། ཨ་ནི་30000་ནང་ལོགས་10000་ཚང་མ་ཕར་ཨུ་རུ་སུ་གཏོར་ཡ་ཆེད་དུ་གྲ་སྒྲིག་བྱས་ཡོད་ལ་ད། ད་དེ་ཚོ་རྫུན་མ་གང་ཡང་མ་རེད། དངོས་གནས་ཚུར་བ། ཨ་ནི་དེའི་སྐབས་སུ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་རྡུལ་ཕྲན་མཚོན་ཆ་20000་ཡོད་ལ། 20000་ནང་ནས་རྡུལ་ཕྲན་མཚོན་ཆ་6000་ཚུར་ཨ་རི་གཏོར་ཡ་ཆེད་དུ་གྲ་སྒྲིག་བྱས་བཞག་ཡིན་ལ་ད། ཚང་མ་རེད་པས་དེ་ང་ཚོ་དབྱིན་ཇི་སྐད་ནང་ཚང་མ་རེ་ཌི་རེད། གཏོར་ཆོག་ཆོག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་གི་ཞེད་སྣང་དང་དེ་འདྲ་གི་ཉེན་ཁ་ཞིག་ལ་ད་གང་ལྟར་ཕི་ནང་ལ་བསྡད། རོ། ད་དེ་ཡང་ད་ལྟ་ག་རེ་ཟེར། དེའི་སྐབས་སུ་ད་གྲང་དམག་ཨ་ནི་ད་ལྟ་གི་ཡང་ད་ཨ་རི་དང་རྒྱ་ནག་གི་དཀའ་ངལ་རོ་དེར་གས་མ་རེད་ད་རོ། ག་རེ་ལ་ད་ལྟ་གི་ཨ་རི་དང་རྒྱ་ནག་གི་དཀའ་ངལ་དེ་ཨ་ནི་ཁོ་གཉིས་ཆབ་སྲིད་སྒང་ནས་དཀའ་ངལ་ཞེ་པོ་ཡོད་བ། ཨ་ནི་དམག་གི་ཐོག་ནས་དཀའ་ངལ་ཞེ་པོ་ཡོད་བ་ན་གང་ལྟར་དཔལ་འབྱོར་གྱི་སྒང་ནས་ད་རུང་ན་ཁོ་གཉིས་ཚོང་ཞེ་པོ་རྒྱག་གི་ཡོད་རེད་བ། དཔེར་ན་ཨ་རི་དང་རྒྱ་ནག་གཉིས་དེ་ད་ལྟའི་ཆ་ལ་ཚོང་ཤུགས་ཆེ་ཤོས་རྒྱག་གི་ཡོད་རེད། ཨ་རི་གི་ཚོང་གི་པར་ཊ་ནར་ལབ་དགོས་ར། ཚོང་གི་པར་ཊ་ནར་དེ་ང་ཚོ་ཁ་ལོ་དེ་ད་རོགས་པ་ཤུགས་ཆེ་ཤོས་རྒྱ་ནག་བྱས་རེད། གཅིག་པ་གཅིག་རྐྱང་རྒྱ་ནག་གི་ད་རོགས་པ་ཤུགས་ཆེ་ཤོས་ཨ་རི་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རི་དང་རྒྱ་ནག་གཉིས་བར་ལ་དམག་དང་དེ་འདྲའི་ག་རེ་ཟེར་ཁ་ས་དམག་མི་དང་ད་ལྟ་ཆབ་སྲིད་སྒང་ནས་འབྲེལ་བ་སྡུག་ཅག་ཡོད་ན་ཚོང་སྒང་ནས་ག་ལ་གང་འཚམ་ད་ཁོ་གཉིས་ལ་དེ་གི་འབྲེལ་བ་ཞིག་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཨ་ནི་ཡང་དེ་གི་ཚོང་དེ་གི་འབྲེལ་བ་ལ་བརྟེན་བྱས་ཡང་དཀའ་ངལ་སེལ་ལ་བརྒྱ་ཆ་100་དེ་ཕན་ཐོགས་ཀྱི་ཡོད་རེད་བ། ད་ཡིན་ན་དེ་འདྲ་བའི་འབྲེལ་བ་དེ་སྔོན་མ་ཨུ་རུ་སུ་དང་ཨ་རི་གཉིས་བར་ལ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ད་དེ་སྐབས་སུ་ཨུ་རུ་སུ་དང་ཨ་རི་ལབ་མཁན་དེ་ཆབ་སྲིད་དང་དཔལ་འབྱོར་དམག་གང་ཅིའི་ཐད་ནས་རྦད་དེ་འདིར་དང་སྒོ་བརྒྱབ་བཞག་རེད། རྦད་འབྲེལ་བ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་དང་པོ་དེ་ལ་ཁོ་གཉིས་ཆབ་སྲིད་དང་དཔལ་འབྱོར་སྒང་ནས་རྦད་ལྟ་བ་ལོགས་ཀ་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེའི་སྐབས་སུ་ངས་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན་ཁོ་ཚོ་ཆབ་སྲིད་དང་དཔལ་འབྱོར་གང་ཐད་ནས་འབྲེལ་བ་གང་ཞིག་ཡོད་མ་རེད། ད་དེ་འདྲ་སོང་ཙང་ད་གང་ལྟར་ཕྱོགས་གཉིས་ཆ་ལ་ཡིད་ཆེས་མེད་དང་ཕྱོགས་གཉིས་ཆ་ལ་དོགས་པ་ཞེ་པོ་ཟ་དུས་སྐབས་སུ་ཨ་ནི་དམག་ཤོར་ཡ་ཉེན་ཁ་ཞེ་པོ་ཞིག་ཡོད་རེད་བ། དཔེར་ན་ཆ་བཞག་ན་ས་མཚམས་ནང་ལ་དེ་ནས་དམག་མི་ཅིག་ད་མེ་མདའ་ནོར་བྱས་ཤི་བ་ཡིན་ན་ཕར་ཕྱོགས་མེ་མདའ་ཕོག་ས་དེ་གིས་དེ་ནོར་བྱས་ཤི་བ་བསམ་གྱི་མ་རེད་བ། ཕར་ཕྱོགས་དེ་ཚོ་རྒྱག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེའི་སྐབས་སུ་དེ་འདྲའི་གང་ལྟར་ཉེན་ཁ་ཞེ་པོ་ཅིག་ལ་བསྡད་རེད་བ། ད་སྤྱིར་བཏང་དེའི་སྐབས་སུ་ད་དེ་ག་རེ་ཟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་འདྲ་བོ་དང་ཨ་ནི་ཨ་རིའི་འགོ་ཁྲིད་དེ་ཚོ་ཕར་ཐུག་བྱས་གྲོས་མོལ་ད་བྱེད་ཀྱི་ཡོད་རེད་དེ། ཡིན་ན་དེ་གྲོས་མོལ་དེ་སྐྱེན་པོ་ཞེ་པོ་ད་བྱས། ལོ་གཅིག་ནང་ལ་ཕལ་ཆེར་ཐེངས་མ་གཅིག་ཁ་ཆེ་ད་ལོ་ལྔ་དྲུག་དེ་ལ་བྱེད་ཐུབ་ཡོད་མ་རེད་བ། འོ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་1945་ནས་ཨ་ནི་1900་ད་ང་ཚོ་ག་ལོ་དེ་ 83 84་ཚོའི་བར་དུ་གང་ལྟར་དེ་འདྲའི་དཀའ་ངལ་ཞེ་པོ་ཞིག་ལ་བསྡད་རེད་བ། ཨ་ནི་ད་དེའི་རྗེས་ལ་ད་དཀའ་ངལ་དེ་སེལ་ཨ་ནི་དཀའ་ངལ་དེ་ག་འདྲ་སེ་གང་ལྟར་ཕེ་ཏིག་སི་ད་ཏིག་སི་གུ་ཡངས་རུ་འགྲོ་ལབ་ན། ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ནང་ལ་ཨ་ནི་སྲིད་འཛིན་དེ་ད་མི་ཀེལ་གོ་བོ་ཆོག་དེ་སླེབས་བྱས་ཨ་ནི་ཏིག་སི་ཡངས་རུ་འགྲོ་ལབ་རེད། ད་ད་དུང་བཤད་པ་ན་ཨུ་རུ་སུ་སྲིད་འཛིན་མི་ཀེལ་གྱི་གོ་བོ་ཆོག་གི་སྔོན་ལ་ཡོད་རྒྱུ་སྲིད་འཛིན་ཚང་མ་མཁྲེགས་པོ་ཞེ་པོ་ཡོད་བ། གང་ལྟར་ཕར་ཨ་རི་ལ་ཞེ་པོ་ཞིག་ད་ད་དེ་ནས་ད་གང་ལྟར་ཨ་རི་འོག་ལ་རྩ་བ་ཉིད་གཉའ་ཞུམ་གྱི་མེད་ང་ཉིད་དེ་འདྲའི་སྲིད་འཛིན་རྐྱང་ཡིན་པ་སོང་ཙང་ཨ་ནི་ད་གང་ལྟར་ཕར་ནས་ཨ་རི་ག་རེ་བྱེད་རྒྱུ་དེ་རྩ་བ་ཉན་གྱི་ཡོད་མ་རེད། ད་གང་ལྟར་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ད་རྟ་དང་ང་ཚོ་ཡི་གཡག་མཉམ་དུ་བཞག་རྒྱུ་རེད། གང་ལྟར་དཔེ་དེ་ཞེད་སྣང་ཚ་པོ་ཞེ་པོ་ཞིག་ལ་གང་ལྟར་བསྡད་རེད་བ། འོ་དེ་འདྲ་སོང་ཨ་ནི་ད་གང་ལྟར་1945་ནས་1983 84་བར་དུ་ད་ཞེད་སྣང་ཞེ་པོ་ཞིག་ལ་བསྡད་རེད་བ། ཨ་ནི་ད་དེའི་རྗེས་ལ་གང་ལྟར་དེའི་དཀའ་ངལ་དེ་ག་རེ་སེལ་ལབ་ན། ཨ་ནི་ད་ལྟ་ཨུ་རུ་སུ་ནང་ལ་ཡོད་རྒྱུ་དེ་འདྲའི་དམར་ཤོག་གི་ད་ང་ཚོ་ད་དེའི་སྐབས་སུ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དེ་མང་ཆེ་སྟངས་འཛིན་དེ་ཨ་རི་དམར་ཤོག་ཚོགས་པ་གིས་བྱས་ཡོད་རེད་བ། འོ་དེའི་སྐབས་སུ་ཨ་ནི་གཞི་ནས་དམར་ཤོག་ཚོགས་པ་ནང་ལ་དེ་འདྲའི་ད་ང་ཚོ་ཇེ་ནེ་རལ་སེ་ཀེ་ཊ་རི་ལབ་མཁན་དེ་འདྲ་གི་ད་རྐུབ་བཀྱག་མཐོ་ཞིག་འདུག་བ། འོ་ད་དེའི་སྒང་ལ་སུ་སླེབས་ན་ཨ་ནི་མི་ཀེལ་གོ་བོ་ཆོག་སླེབས་རེད། ད་དོ་ཤོག་ན་ག་ལ་གང་འཚམ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་འདྲ་བོ་དེ་ཁོ་རང་ད་ཆགས་ཡོད་དེ་གོ་སྐབས་ཅིག་རག་རེད་བ། 1985་སླེབས་ལེན་པ། འོ་ཨ་ནི་དེ་ནས་གཞི་ནས་ད་མི་ཀེལ་གོ་བོ་ཆོག་ངོས་ནས་ད་གང་ལྟར་ཁ་ལོ་ད་སྔོན་མ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་སྲིད་འཛིན་དེ་ཚོ་བསམ་བློ་བཏང་སྟངས་ཏོག་ཙམ་མ་འདྲ་བའི་བསམ་བློ་བཏང་རྗེས་ཨ་ནི་ད་གང་ལྟར་དཀའ་ངལ་དེ་སེལ་དགོས་འདུག་ལབ་མཁན་དེ་འདྲ་གི་ད་བསམ་བློ་ཅིག་ཁུར་ནས་སླེབས་རེད་ཁོ་རང་གི་རེད་བ། ད་དེ་ཡང་ཁོ་རང་གི་བསམ་བློ་དེ་ག་འདྲ་བཏང་ཡིན་ལབ་ན། ཨ་ནི་ད་གང་ལྟར་ཨུ་རུ་སུ་ངོས་ནས་མཁྲེགས་པོ་ཞེ་པོ་ཞིག་བསྡད། ཨ་ནི་གང་ལྟར་ཕར་ཨ་རི་ལ་ལན་ཞེ་དྲག་མ་བརྒྱབ། གང་ལྟར་ད་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ད་ང་ཚོ་དབྱིན་ཇིའི་སྐད་ཐོག་ནས་tit for tat ཟེར་འགྲིག་མི་འདུག་ལ། ཕ་ཡི་ཨ་རི་ག་རེ་བྱས་པ་དེ་ལ་དེ་རིང་ཚུར་ཡ་ལན་སློག་བསྡད་པ་ན་རྩ་བ་ཉིད་འགྲིག་ས་མ་རེད་ལ། ད་དེ་གི་100%ཨ་ནི་རྦད་དེ་འཛམ་གླིང་ནང་ལ་ཡོད་རྒྱུ་མི་ད་ས་ཡ་ག་ཚོད་དེ་100%ཞེད་སྣང་ཚ་པོ་ཞེ་པོ་ཞིག་མྱངས་ས་རེད་ལ། ད་དེ་མི་ཁེལ་གོ་བ་ཆོབ་གི་བསམ་བློ་བཏང་སྟངས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ང་ཚོ་ག་ལོ་དེ་འདྲའི་རྦད་དེ་མཁྲེགས་པོ་ཞེ་པོ་ཞིག་བསྡད་མི་འདུག་ལ། ད་དེ་ལས་གང་ལྟར་འགོ་ཞིག་བཙུགས་བྱས་ཨ་ནི་ཨ་རི་མཉམ་དུ་གྲོས་མོལ་བྱེད་དགོས་འདུག་ལ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་1985ལ་ཨ་ནི་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དེ་ད་མི་ཁེལ་གོ་བ་ཆོབ་དང་ཨ་ནི་དེའི་སྐབས་སུ་ཨ་རིའི་སྲིད་འཛིན་སུ་ཟེར་ན་རོ་ནལ་རི་གན་ཆགས་ཀྱི་རེད། རོ་ནལ་རི་གན་རེད་བ། འོ་ཁོ་གཉིས་ག་པར་ཐུག་ལབ་ན་ཨ་ནི་ད་ཨོ་སི་ཀྲོ་ལི་ཡ་གི་ད་ག་ས་དེ་གི་སུའུ་ཙེར་ལན་གྱི་ས་ཆ་ཇི་ནི་ཝ་ལབ་མཁན་རེད་བ། འོ་དེ་གཉིས་དེའི་ནང་ལ་ཁོ་གཉིས་ཀྱིས་ཐུག་ཡོད་རེད། ཨ་ནི་ཕ་གིར་ཐུག་བྱས་ཁོ་ཚོ་གྲོས་མོལ་བྱས། ཨ་ནི་དེའི་གྲོས་མོལ་ནང་ལ་ཨ་ནི་ག་ལ་གང་འཚམ་ལེགས་གྲུབ་བྱུང་ཡོད་རེད། ལེགས་གྲུབ་ག་རེ་བྱུང་ལབ་ན་ཨ་ནི་དེའི་སྐབས་སུ་ཕྱོགས་གཉིས་ཆ་གི་ནས་ག་རེ་ཁས་ལེན་བྱས་རེད་ལབ་ན། ཨ་ནི་རྡུལ་ཕྲན་མཚོན་ཆ་ལབ་མཁན་གྱི་དམག་དེ་ནང་ལ་ཨ་ནི་རྒྱལ་ཁ་ཐོབ་མཁན་ཅིག་རྩ་བ་ཉིད་ནས་ཡོད་མ་རེད་ད། ད་གལ་སྲིད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དང་ཨ་རི་གཉིས་དེ་རྡུལ་ཕྲན་མཚོན་ཆ་གི་དམག་ཅིག་ཤོར་བ་ཡིན་ན། ཨ་ནི་ཨ་རི་ཡང་ཐོབ་ཀྱི་མ་རེད། ཨུ་རུ་སུ་ཡང་ཐོབ་ཀྱི་མ་རེད། དེ་འདྲ་སོང་ཙང་ཨ་ནི་དེའི་ནང་ལ་རྒྱལ་ཁ་ཐོབ་མཁན་མེད་པ་སོང་ཙང་ཨ་ནི་དེ་གི་དམག་དང་ང་གཉིས་གཉིས་ཆ་ག་ནས་རྒྱག་གི་མེད་ད་ལབ་མཁན་གྱི་ད་ཁས་ལེན་འདྲ་བོ་དེ་དེ་དུས་བྱུང་རེད། རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་གང་ལྟར་ཨུ་རུ་སུའི་ངོས་ནས་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་དེ་བསམ་བློ་གུ་ཡངས་ངང་སྐྱོ་འདྲ་བོ་དེ་ཁོ་རང་བྱུང་། ཨ་ནི་ཁོ་རང་གི་དེ་འདྲ་ཡི་ད་གང་ལྟར་བསམ་བློ་རྒྱ་ཆེར་བཏང་ནས་ཨ་ནི་ཨ་རི་མཉམ་དུ་གྲོས་མོལ་བྱས། གང་ལྟར་དེ་ནི་ད་མཐའ་མ་དེ་ལ་གང་ལྟར་རྡུལ་ཕྲན་མཚོན་ཆ་གི་དམག་དེ་རྒྱག་གི་མེད་ད་ལབ་མཁན་དེ་དེ་ནི་ད་གང་ལྟར་བྱུང་རེད་བ། ཨ་ནི་ད་དེ་གི་འཁྲིས་ནས་གང་ལྟར་ཨ་རི་ཡིན་ན་ཏིག་ལྷོད་ལྷོད་ཆགས་ཡ་འདྲ་བོ་དང་ཨ་ནི་དམིགས་བསལ་ཨ་རི་ཙམ་མ་ཡིན་པ་ཨུ་རུ་སུ་དང་གང་ལྟར་ཕྱོགས་གང་ཅིའི་ཐད་ནས་ཏིག་ལྷོད་ལྷོད་ཆགས་ཡ་དང་པོ་དེ་ནི་བྱུང་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་གལ་ཆེ་ཤོས་དེ་ག་རེ་འགོ་ཚུགས་ལབ་ན། ཨ་ནི་1985དང་ད་198586དུས་རེད། ཨ་ནི་དེའི་སྔོན་དུས་ཚོད་ལ་གང་ལྟར་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ནང་ལ་ཆབ་སྲིད་སྒང་ནས་རེད། དཔལ་འབྱོར་སྒང་ནས་གང་ལྟར་ཕ་གི་ནང་ལ་གུ་ཡངས་ཤིག་རྩ་བ་ཉིད་ནས་ཡོད་མ་རེད། ཚུར་ཕྱོགས་ཨ་རི་དང་བསྡུར་བ་ཡིན་ན་ཁོ་ཚོ་ལྡབ་ཁ་ཤས་སྡུག་ག་ཡིན། རྡོག་རྡོག་ཤོད་ན་ད་ཕར་ཕྱོགས་དེ་ད་དམར་ཤོག་འོག་ལ་ཡིན། ཨ་ནི་དམིགས་བསལ་དམར་ཤོག་ཚོ་མང་ཆེ་བ་ད་ང་ཚོ་སྲིད་དབང་སྒེར་གཅོད་རིང་ལུགས་ཆགས་ཀྱི་ཡོད་རེད་བ། མི་ཁ་ཤས་ཀྱིས་ཟིན་མེད་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕ་གི་ནང་ལ་ད་ཞེ་པོ་ཞིག་མྱངས་བསྡད་ཡོད་རེད། ད་དེའི་སྐབས་སུ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་ཡི་སྐབས་སུ་ར་ཤི་ཡ་གཅིག་པུ་གང་ལབ་ཀྱི་ཡོད་མ་རེད། ད་དེའི་སྐབས་སུ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་རྒྱལ་ཁབ་15ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་དེ་ད་བལ་ཊིག་ས་ཁུལ་ནང་ལ་རྒྱལ་ཁབ་གསུམ་ཡོད་བ། ལེ་ཏི་ཝི་ཡ། ལི་ཐོ་ནི་ཡ། ཨི་སི་ཊོ་ནི་ཡ། དེ་གསུམ་ར་ནི་པོ་ལན་རེད། ཨ་ནི་ཡུཀ་རེན། དེ་ད་ཡུཀ་རེན། ཁ་ས་བལ་གེ་རི་ཡ། ཁ་ས་དེ་གི་ད་ཧང་ག་རི་ཡ་རྒྱལ་ཁབ་དང་ད་ཤར་ཡུ་རོབ་ཚང་མ་ཕར་ཡོད་རེད། ཤར་ཡུ་རོབ་རྒྱལ་ཁབ་ད་ལྟ་དཔེ་མང་པོ་ཞིག་ཡོད་བ། ཚང་མ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་ཡོད་རེད། ཨ་ནི་དེ་གི་མཉམ་སྤྱིར་བཏང་གི་ད་ལྟ་ང་ཚོ་ད་ཏིག་ཙམ་ད་དེ་ཁ་ཆེ་ལུང་པ་དེ་འགྲོ་བ་ཡིན་ན་ད་དཔེར་ན་ཨ་ཇར་བྷ་ཇན་འདྲ་བོ་དང་ཨར་མེ་ནི་ཡ་ཚང་མ་ཡོད་རེད། བེ་ལ་རུ། ཨ་ནི་དེ་མཉམ་དུ་ང་ཚོ་ད་ལྟ་དེ་གི་ཨེ་ཤི་ཡ་དཀྱིལ་མ་གི་རྒྱལ་ཁབ་མང་པོ་ཞིག་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཡོད་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་རྒྱལ་ཁབ་ཚོ་ནང་ལ་ད་གང་ལྟར་དཔལ་འབྱོར་དང་ཆབ་སྲིད་གང་ཅིའི་ཐད་ནས་གུ་ཡངས་མེད་བ། ཨ་ནི་གུ་ཡངས་མེད་པ་ཙམ་མ་ཡིན་པ་ཧང་སང་སྐྱོ་བོ་ཞིག་ལ་བསྡད་རེད། ཕར་ཨ་རི་དང་བསྡུར་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མི་ཁེལ་གོར་བ་ཆོབ་སྲིད་འཛིན་དེ་གིས་ཨ་ནི་ཕ་གི་ནང་ལ་ང་ཚོ་དེ་རིང་ག་ལོ་ད་ཨིན་ཇི་སྐད་ནས་མ་སོང་ན་རི་ཕོམ་ལབ་དགོས་རེད་བ། ད་ང་ཚོ་ག་ལོ་དེ་ཡར་རྒྱས་བཏང་ཡའི་ཆེད་དུ་ཨ་ནི་ཁོ་རང་གིས་དེ་འདྲ་གི་ད་སྲིད་ཇུས་གལ་ཆེ་བོ་གཉིས་འཁྱེར་ཡོད་རེད། ད་ང་ཚོ་དེ་ལ་ག་ལོ་ང་ཚོ་ད་གསར་བརྗེ་འདྲ་ལབ་དགོས་རེད། ཡང་མ་དེ་འདྲ་གི་ད་ཨིན་ཇི་སྐད་ནས་རི་ཕོམ་ལབ་རེད་བ། ད་དེ་སེ་ད་ཅིག་ང་ཚོ་འགྱུར་བ་ཞིག་མ་བཏང་ན་ཅིག་ཡོང་ས་མ་རེད་ལབ་མཁན་རེད་བ། འོ་དེ་འདྲ་གི་སྲིད་ཇུས་གལ་ཆེ་བོ་གཉིས་ཤིག་ཁོ་རང་གིས་ཁུར་རེད་བ། ད་དཔེར་ན་དེ་ད་དེ་སྲིད་ཇུས་དང་པོ་ད་ཁོ་རང་གི་དེ་སྲིད་ཇུས་དང་པོ་དེ་ལ་ད་ང་ཚོ་ར་ཤི་ཡའི་སྐད་ནས་ན་གུ་ལ་སི་ནོ་སི་ལབ། གུ་ལ་སི་ནོ་སི། གུ་ལ་སི་ནོ་སི་ལབ་རེད་བ། གུ་ལ་སི་ནོ་སི་རེད་བ། ད་ང་ཚོ་ཕར་ཐད་ཀར་བསྒྱུར་བ་ན་ཨོ་པན་ནེ་སི་ལབ། ཨོ་པན་ནེ་སི་ལབ་ན་ད་རྦད་དེ་ཁ་ལོ་ང་ཚོ་དེ་འདྲའི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་ཡོད་རྒྱུ་གི་མི་མང་ཚང་མ་རྦད་དེ་བཙིར་བཞག་ཡ་མི་འདུག་ལབ། ད་ཁོང་ཚོ་ལ་ཡང་གོ་སྐབས་སྤྲད་འདུག་ག་རེ་གོ་སྐབས་སྤྲད་འདུག་ལབ་ན་ཨ་ནི་ཁོང་ཚོ་ལ་བསམ་ཚུལ་ག་རེ་ཡོད་རེད། ཨ་ནི་ཁོང་ཚོ་ལ་གཞུང་ལ་མ་འདོད་རྣམ་འགྱུར་ག་རེ་རེད། དེ་ཚོ་ཚང་མ་བསྟན་གྱི་ཐོབ་ཐང་ཞིག་སྤྲད་དགོས་འདུག་ལབ་མཁན་དེ་འདྲ་གི་སྲིད་ཇུས་དེ་ཁོ་རང་གི་དང་པོ་འཁྱེར་རེད་བ། ཨ་ནི་དེའི་མཉམ་དུ་གཉིས་པ་དེ་ག་རེ་ཟེར་ན་ད་དེ་པྲེ་སི་ཊོ་ཀ་ལབ། པྲེ་སི་ཊོ་ཀ་ལབ་ར་ཤི་ཡའི་སྐད་ནས་རེད་བ། ཨ་ནི་ད་ལྟ་ང་ཚོ་སྤྱིར་བཏང་ཕར་ཐད་ཀར་བསྒྱུར་ན་རི་སི་ཊྲག་ཅར་ལབ། རི་སི་ཊྲག་ཅར་ལབ་ན་བསྐྱར་གསོ་བྱེད་དགོས་འདུག་ལབ། ག་རེ་བསྐྱར་གསོ་བྱེད་དགོས་འདུག་ལབ་ན་ཨ་ནི་དཔལ་འབྱོར་གྱི་སྒང་ནས་ཡིན་ན་ད་ཆབ་སྲིད་སྒང་ནས་གང་ལྟར་འགྱུར་བ་ཞིག་ད་སྔོན་མ་ལས་བསྡད་ཡ་མི་འདུག་དེ་བསྐྱར་གསོ་བྱེད་དགོས་འདུག་ལབ། རྡོག་རྡོག་བཤད་ན་རྦད་དེ་དཔལ་འབྱོར་སྒང་ནས་ཚང་མ་གཞུང་གིས་སྟངས་འཛིན་བྱས་མ་ཡིན་པ། ད་གང་ལྟར་ཕ་གི་ནང་ལ་མི་མང་ཁོ་རང་དཀའ་ལས་བརྒྱབ་བྱས་གང་ལྟར་ད་ང་ཚོ་ཏིག་མ་རྩ་རིང་ལུགས་འགྲོ་བྱས་བྱས་པེ་ཤ་ག་རེ་བསགས་ཐུབ་བསགས་ཐུབ་ན་བསགས་བཅུག་གི་ཡིན་ལབ་མཁན་དེ་འདྲས་གང་ལྟར་ཁོ་རང་གིས་ད་ག་ལ་ང་ཚོ་གི་དེ་འདྲས་ཀྱི་ད་འགྱུར་བ་གལ་ཆེ་བོ་གཉིས་ཁོ་རང་གིས་སྲིད་ཇུས་ཧང་སང་གལ་ཆེ་བོ། འོ་དེ་གཉིས་སྲིད་ཇུས་དེ་ནས་བརྟེན་བྱས་ཨ་ནི་ཤར་ཡུ་རོབ་ནང་ལ་ད་འགྱུར་བ་ཞེ་པོ་འགྲོ་ཡ་འགོ་ཚུགས་ཚར། པོ་ལན་རེད། ཨ་ནི་བལ་ཊིག་གི་རྒྱལ་ཁབ་གསུམ་དེ་རེད། ཨ་ནི་ད་སྤྱིར་བཏང་གི་ད་ལྟ་ཤར་ཡུ་རོབ་ནང་རྒྱལ་ཁབ་མང་པོ་ཡོད་བ། ཨ་ནི་ད་དེ་ཚོ་ནང་ལ་ཨ་ནི་19858687ཚོ་ནང་ལ་ཞེ་པོ་འགྱུར་བ་འགྲོ་ཡ། དཔལ་འབྱོར་སྒང་ནས་ཡག་རུ་འགྲོ་ཡ་རེད། ཨ་ནི་དམིགས་བསལ་ཡི་ད་ཁོ་ཚོ་ནང་ལ་ག་རེ་སླེབས་ལབ་ན་ད་ང་ཚོ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་བསྡད་ཀྱི་མེད། ང་ཚོ་ང་རང་ཚོ་རང་བཙན་དགོས་ཡོད་ལབ་མཁན་དེ་ཞེ་པོ་སླེབས་ཀྱི་རེད། ཨ་ནི་དམིགས་བསལ་དེའི་སྐབས་སུ་ཨ་རི་གི་གོ་སྐབས་ག་རེ་སླེབས་ཡོད་ལབ་ན་ཨ་ནི་དེའི་རྒྱལ་ཁབ་ཚོ་ནང་ལ་ཡོད་རྒྱུ་རང་བཙན་ཟེར་མཁན་ཚང་མ་ལ་ཨ་རི་གིས་ངོས་འཛིན་བྱེད་ཀྱི་ཡོད་རེད། འོ་འགྲིག་གི་རེད་ད་ཟེར། པོ་ལན་རང་བཙན་ཡིན་རྒྱལ་ཁབ་ཡིན་པ་དེ་ང་ཚོ་ཨ་རི་ངོས་ནས་ངོས་འཛིན་ཡིན་ད་ལབ་བྱས་ཀྱང་ད་མཐའ་མ་དེ་ལ་ད་1985 86 87ཚོ་ནང་ལ་ཨ་ནི་ཤར་ཡུ་རོབ་ཚང་མ་རང་བཙན་རྒྱལ་ཁབ་ཆགས་ཡས་ད་འགོ་བཙུགས་ཡོད་རེད། ག་རེ་ཟེར་ན་དེ་ཚོ་ནང་ལ་ད་དང་པོ་དེ་ལ་སྔོན་མ་ལས་བྱེད་པ་དེ་སྲིད་ཇུས་དམ་པོ་ཞེ་པོ་ཡོད་མ་རེད། ཕའི་ནང་ལ་ག་རེ་བཤད་བཤད་འདྲ་ཡོད་བ། ཨ་ནི་དེ་ཡིན་དཔལ་འབྱོར་ཡར་རྒྱས་བཏང་ཡ་རེད་ཡོད་རེད། ཨ་ནི་དེ་ལ་ཡང་གལ་ཆེ་དེ་ཨ་ནི་མི་ཀེལ་གོ་བོ་ཆོབ་ཁོ་རང་གིས་ག་རེ་བྱས་ལབ་ན། ཨ་ནི་སྔོན་མ་ལས་བྱེད་ད་དེ་ག་རེ་ཟེར་ཕའི་དེ་ཚོ་ནང་ལ་སྲིད་པའི་དེ་རང་བཙན་ཤར་ཡུ་རོབ་ནང་ལ་དེ་འདྲ་རང་བཙན་རྩོད་མཁན་དེ་ཚོ་དེ་འདྲ་བྱུང་བ་ན་ལམ་སང་དམག་མི་བཏང་བྱས་ཕའི་ཏག་ཏག་བཟོ་མཁན་ཞེ་དྲག་ཞེ་དྲག་ཁོ་རང་གིས་བྱས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་དཀྱིལ་མ་བྱས་ན་འདི་གང་ལྟར་ད་1985 86 ད་80གི་ནང་ལོགས་ལ་ཨ་ནི་ཤར་ཡུ་རོབ་ཚང་མ་ད་འཐོར་ཡ་ཡིན་ན་དེ་འདྲ་ཅིག་འགོ་བཙུགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་1900ག་རེ་ཟེར་དེ་85 86དུ་ན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་གནད་འགག་དེ་ག་པར་ཆགས་རེད་ཟེར་ན་ཨ་ནི་ད་1990དང་91ཚོའི་སྐབས་སུ་ད་གནད་འགག་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ག་རེ་ཟེར་ན། ད་1980ནང་ལོགས་ལ་ད་གང་ལྟར་ཨུ་རུ་སྤྱི་མཐུན་རྒྱལ་ཁབ་ལ་ཡོད་ཀྱང་ཤར་ཡུ་རོབ་ཚང་མ་ད་རང་བཙན་རྒྱལ་ཁབ་ཆགས་ཡ་ནི་ཁོ་ཚོ་འཐོར་ཡ་འགོ་བཙུགས་འདུག་བ། ཨ་ནི་ད་དེ་གི་མཉམ་སྤྱིར་བཏང་གི་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཁོ་རང་གི་ནང་ལ་ད་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་ཡོད་རེད་བ། ད་དེ་སྐབས་སུ་དཀའ་ངལ་ག་རེ་ལབ་ན། ཨ་ནི་ཕི་ཡ་ད་ལྟ་དམར་ཤོག་ནང་ལ་ཡོད་ཀྱང་དེ་འདྲ་ཏིག་འགོ་ཁྲིད་ལྟ་བ་མཁྲེགས་པོ་དང་ཨ་ནི་ད་གང་ལྟར་རྦད་དེ་ཁོ་རང་ཚོ་རྐུབ་བཀྱག་རང་ལ་ཡིན་ན་ཡང་མིན་ཨུ་རུ་སུ་རང་ལ་ད་དེ་འདྲ་བསམ་བློ་བཏང་མཁན་མི་མང་པོ་ད་ག་རེ་ད་བསམ་བློ་བཏང་མཁན་མང་པོ་ཅིག་གིས་ཨ་ནི་མི་ཀེལ་གོ་བོ་ཆོབ་ལ་དགའ་གི་ཡོད་མ་རེད་ད། ད་དེ་སྐབས་སུ་རྡོག་རྡོག་བཤད་ན་མི་ཀེལ་གོ་བོ་ཆོབ་ཁོ་རང་གིས་རྦད་དེ་བསམ་བློ་བཏང་ག་ན་ཚང་མ་བྱེད་ཐུབ་ཡོད་དེ་རེད་ཡོད་མ་རེད། འོ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་སྐབས་སུ་དཀའ་ངལ་ཞེ་པོ་ཅིག་དེ་རེད། གང་ལྟར་ག་རེ་ཡིན་ན་མ་རེད་བ། དཔེར་ན་མཐའ་མ་དེ་ལ་1991ཚོའི་སྐབས་སུ་ཨ་ནི་མི་ཀེལ་གོ་བོ་ཆོབ་ཀྱི་གཞུང་དེ་གཏོར་བཤིག་བཏང་ག་སླེབས་རེད། དེ་སུ་སླེབས་རེད་ཟེར་ན་དམག་མི་གིས་གང་ལྟར་འགོ་ཁྲིད་བྱས་ཨ་ནི་གང་ལྟར་ད་མི་ཀེལ་གོ་བོ་ཆོབ་ཀྱི་གཞུང་དེ་མགོ་རྟིང་སློག་བྱས་གང་ལྟར་དམག་མི་གིས་ཟིན་པའི་ཐབས་ཤེས་བྱས་རེད། ཨ་ནི་དེ་ཡང་དེ་ལྟར་ག་རེ་ཟེར་ང་ཚོ་ཡི་ད་རྡོག་རྡོག་དམག་མི་རྒྱབ་ལོགས་ལ་ཡོད་རྒྱུ་ཏིག་ཙམ་ད་ག་ལ་ཏིག་ཙམ་ལྟ་བ་མཁྲེགས་པོ་དང་ཨ་ནི་ཏིག་ཙམ་ད་དམར་ཤོག་ནང་ལ་ཡོད་རྒྱུ་འགོ་ཁྲིད་ཏིག་ཙམ་ཞེད་སྣང་ཚ་དུ་ཟེར་བ། ཨ་ནི་ཁོ་ཚོ་དམིགས་བསལ་ད་མི་ཀེལ་གོ་བོ་ཆོབ་ཀྱི་སྲིད་ཇུས་དེ་འདྲ་ཏིག་ཙམ་བསམ་བློ་གུ་ཡངས་ཀྱི་མི་མང་ལ་ཐོབ་ཐང་སྤྲད་དང་ཨ་ནི་དཔལ་འབྱོར་ཡར་རྒྱས་བཏང་དེ་ལ་དགའ་གི་ཡོད་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁོ་ཚོ་གི་དེ་འདྲའི་གྱེན་ལོག་ཅིག་བྱེད་འགོ་བཙུགས་ཡོད་རེད་བ། དཔེར་ན་དེ་འདྲ་དེ་གི་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དེ་ཚོ་ནང་ལ་ཊེང་ཁོ་རང་ཞེ་པོ་སླེབས་ད་དེ་སྐབས་སུ་རེད་བ། ད་དུང་ཁོ་ཚོ་གི་གཞུང་མགོ་རྟིང་སློག་རེད་བ། ད་ཡིན་ན་མཐའ་མ་དེ་ལ་དེ་ལེགས་གྲུབ་བྱུང་ཡོད་མ་རེད། དེ་ལེགས་གྲུབ་ག་འདྲ་བྱུང་ཡོད་མ་ན། ད་སྤྱིར་བཏང་དེའི་སྐབས་སུ་ཡང་ད་དེ་མི་ཀེལ་གོ་བོ་ཆོབ་ཁོ་རང་དེའི་སྐབས་སུ་མོ་སི་ཀོ་ལ་ཡོད་མ་རེད། དེའི་སྐབས་སུ་ཁོ་རང་ག་པར་ལབ་ན་ཁྲི་མི་ཡ་ལ་ཡོད། ཁྲི་མི་ཡ་ལ་ད་དེ་ཡུཀ་རེན་གྱི་ལྷོ་ལ་ཡོད་ས་ཆ་ཞིག་ཡོད་བ། འོ་དེའི་ནང་ལ་ཡོད་ལ་རེད་བ། ད་ཡིན་ན་དེའི་སྐབས་སུ་ཕ་གི་ནང་ལ་སུ་ཡོད་ལབ་ཟེར་ན་བོ་རི་སི་ཡན་སན་ཡོད་རེད། བོ་རི་སི་ཡན་སན་རེད་བ། ད་བོ་རི་སི་ཡན་སན་ལ་སུ་ཆགས་རེད་ཟེར་ན། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ཚར་བའི་རྗེས་ལ་ར་ཤི་ཡའི་སྲིད་འཛིན་དང་པོ་དེ་བོ་རི་སི་ཡན་སན་ཆགས་ཀྱི་ཡོད་རེད་བ། འོ་ད་དེའི་སྐབས་སུ་གང་ལྟར་བོ་རི་སི་ཡན་སན་ངོས་ནས་དམག་མི་མཉམ་དུ་གང་ལྟར་རྦད་དེ་སྐད་ཆ་བཤད་དང་ཁོ་ཚོ་མཉམ་གྲོས་མོལ་མང་པོ་བྱས་རྗེས་མཐའ་མ་དེ་ལ་བོ་རི་སི་ཡན་སན་ངོས་ནས་དམག་མི་ཏག་ཏག་བསད་རེད། ཨ་ནི་དམིགས་བསལ་དེའི་སྐབས་སུ་ད་ཨུ་རུ་སུ་ནང་ལ་དེ་འདྲའི་དམངས་གཙོ་ལ་དགའ་མཁན་གྱི་མི་མང་མང་པོ་ཞིག་སྐད་འབོད་ཞེ་པོ་རྒྱག་རེད། ད་དུང་དམག་མི་བཀག་ཡ་ཆེད་དུ་རེད་བ། འོ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་དམག་མི་གི་འཆར་གཞི་དེ་འགྲུབ་ཡོད་མ་རེད། རེད་བ། ཨ་ནི་ད་དེ་མ་འགྲུབ་པ་སོང་ཙང་ཨ་ནི་གང་ལྟར་མི་ཀེལ་གོ་བོ་ཆོབ་ཁོ་རང་ཡང་རྐུབ་བཀྱག་དེ་ནས་བསྡད་ཐུབ་ཡོད། ཨ་ནི་དེ་མཉམ་དུ་བོ་རི་སི་ཡན་སན་དེ་ཚོ་ཚང་མ་གང་ལྟར་དེ་འདྲ་ཅིག་བྱེད་ཐུབ་ཡོད་རེད་བ། འོ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་དེའི་སྐབས་སུ་ད་ཨུ་རུ་སྤྱི་མཐུན་རྒྱལ་ཁབ་ག་ལ་གང་ལྟར་འཐོར་འགྲོ་ཡོད་རེད་ད། ག་རེ་ཟེར་ན་དང་པོ་དེ་ལ་གང་ལྟར་དེ་ད་ལྟ་དེ་ག་རེ་ཟེར། མི་ཀེལ་གོ་བོ་ཆོབ་ཀྱི་དེ་འདྲ་གི་ད་སྲིད་ཇུས་གལ་ཆེ་བོ་གཉིས་ལས་སོང་བ་དེ་ཚོ་ལ་བལྟས་ཚེ་ཤར་ཡུ་རོབ་ཚང་མ་ད་རང་བཙན་རྒྱལ་ཁབ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་འདྲའི་དཀྱིལ་མ་ཅིག་ནས་གང་ལྟར་ད་བེ་ལ་རུ་རེད། ཡུཀ་རེན་ད་དེ་ཚོ་ཚང་མ་རྙོག་དྲ་ལངས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་ད་1900གང་ལྟར་ག་རེ་ཟེར། 91གི་ཟླ་བ་ཕལ་ཆེར་ད་10པ་ཟླ་བ་9པ་ཚོ་ནང་ལ་ཨ་ནི་གཞི་ནས་ད་ལྟ་ར་ཤི་ཡའི་སྲིད་འཛིན་ད་དེ་སྐབས་སུ་ར་ཤི་ཡའི་སྲིད་འཛིན་སུ་རེད་ཟེར་ན་བོ་རི་སི་ཡན་སན་རེད་བ། བོ་རི་སི་ཡན་སན་བྱས་ཨ་ནི་བེ་ལ་རུ་གི་སྲིད་འཛིན་ཡུཀ་རེན་གྱི་སྲིད་འཛིན་ཁོང་ཚོ་ཚོ་ཞིག་འཛོམས། ཨ་ནི་ཁོང་ཚོ་གི་ཚོགས་འདུ་རེ་བྱས། ཨ་ནི་མཐའ་མ་དེ་ཁོང་ཚོ་གི་ཁྱབ་བསྒྲགས་བྱས། ཁྱབ་བསྒྲགས་ག་རེ་བྱས་ན་ཉི་མ་དེ་རིང་ནས་བཟུང་བྱས་ཨ་ནི་ང་ཚོ་གི་ངོས་ནས་ཨུ་རུ་སྤྱི་མཐུན་རྒྱལ་ཁབ་ལབ་མཁན་དེ་ད་འཐོར་བཤིག་བཏང་ཡིན་ལབ། ད་ཉི་མ་དེ་རིང་བཟུང་བྱས་ཨུ་རུ་སྤྱི་མཐུན་རྒྱལ་ཁབ་ལབ་མཁན་དེ་ཡོད་མ་རེད་ད་ལབ། དེ་ལབ་ཚར་རྗེས་ད་ག་རང་ལ་ཨ་ནི་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་ང་ཚོ་དམར་ཤོག་གི་དར་ཆ་ཡོད་བ། ཨ་ནི་དེ་མར་ཕབ། ཨ་ནི་ད་ལྟ་ར་ཤི་ཡའི་ཁོ་རང་གི་དེ་འདྲ་ད་ལྟ་གི་དར་ཆ་དེ་ཡ་ད་སྒྲེང་ཡས་རོགས་ཅིག་ཆགས་ཡོད་རེད་བ། འོ་དེ་ནས་གཞི་ནས་ཨ་ནི་ཨུ་རུ་སྤྱི་མཐུན་རྒྱལ་ཁབ་ནི་འཐོར། ཨ་ནི་དེ་གི་རྗེས་ལ་ད་དེ་གི་སྲིད་འཛིན་མི་ཀེལ་གོ་བོ་ཆོབ་ཁོ་རང་ཡང་ད་གང་ལྟར་རྩ་དགོངས་ཞུས་རྐུབ་བཀྱག་བསྡད་ཡ་མ་རེད་ད། ཨ་ནི་དེ་ནས་གཞི་ནས་ད་ཁོ་རང་ཆབ་སྲིད་ནང་ད་དེ་ཡན་ལ་གང་ལྟར་དེ་འདྲ་ཅིག་སླེབས་རེད་བ། འོ་ད་དེ་ག་རེ་ཟེར་ན་ད་ལྟ་དེ་གི་སྲིད་འཛིན་མི་ཀེལ་གོ་བོ་ཆོབ་ངོས་ནས་ད་ག་འདྲ་སེ་འགྱུར་བ་བཏང་ད་ཨ་ནི་ག་འདྲ་སེ་ད་ཕི་ག་རེ་ག་རེ་བྱས་བྱས་ཨ་ནི་ཨུ་རུ་སུ་དེ་འཐོར་བཤིག་འགྲོ་རེད་ལབ་མཁན་སྐོར་ལ་ཐུང་ཐུང་ཅིག་དེ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ཨུ་རུ་སྤྱི་མཐུན་རྒྱལ་ཁབ་འཐོར་ཡས་ཀྱི་གནད་འགག་ཅིག་ད་ལྟ་ཁོ་རང་གི་སྲིད་ཇུས་གཉིས་དེ་ཐུག་ཡོད་ལ། ད་ད་ལྟའི་ཆ་ལ་མཁས་དབང་མང་པོ་ཞིག་རེད་བ། ཨ་ནི་ཁོ་རང་གི་སྲིད་ཇུས་གཉིས་དེ་གུ་ཡངས་ཞེ་པོ་ཡོད་སོང་ཙང་ཨ་ནི་ད་ག་ད་མི་མང་བསམ་བློ་ལ་ཤུགས་རྐྱེན་ཞེ་པོ་ལུས། ཨ་ནི་བསམ་བློ་དེ་འདྲ་ཅིག་བསྟན་བྱས་ཨ་ནི་གཞུང་ལ་ངོ་རྒོལ་བྱས་ད་ཨ་ནི་ང་ཚོ་རང་བཙན་བྱེད་ཡིན་ལ་དེ་འདྲ་བྱུང་བྱས་ཨ་ནི་མཐའ་མ་དེ་ལ་འཐོར་རེད་ཅིག་ལབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་རེད་ག་ལ་ང་ཚོ་འདི་ ཨུ་རུ་སྤྱི་མཐུན་རྒྱལ་ཁབ་ག་འདྲ་སེ་ཐོར་རེད། ཨ་ནི་ད་ལྟ་སྲིད་འཛིན་མི་ཁེལ་གོ་བོ་ཆོབ་ཁོ་རང་གི་ངོས་ནས་ད་ག་རེ་ག་རེ་བྱས་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་ང་ཚོ་མཐའ་མ་དེ་ཐུང་ཐུང་ཅིག་ག་རེ་བཤད་ཡོད་ལབ་ན། ཨ་ནི་ད་ལྟ་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་མི་ཁེལ་གོ་བོ་ཆོབ་ཀྱི་བསམ་བློ་གཏོང་སྟངས་དེ་དང་། ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཀྱི་བསམ་བློ་གཏོང་སྟངས་རྦད་ལོགས་ཀ་ཆགས་རེད། ད་རྡོག་རྡོག་བཤད་ན་མི་ཁེལ་གོ་བོ་ཆོབ་ཀྱི་དམིགས་ཡུལ་དེ་པུ་ཏིན་གྱིས་འགྲུབ་ཡོད་མ་རེད། ག་རེ་ཟེར་མི་ཁེལ་གོ་བོ་ཆོབ་ཀྱི་དམིགས་ཡུལ་དེ་གང་ལྟར་ག་རེ་ཟེར་ན་ཏིག་ཙམ་ད་མི་མང་ལ་ཐོབ་ཐང་ཡར་སྤྲད། གང་ལྟར་དམངས་གཙོ་ར་བཟོ་ཡག་གི་ཐབས་ཤེས་བྱས་ཏེ། ཡིན་ན་དེ་པུ་ཏིན་གྱིས་རྦད་ལོགས་ཀ་དེ་ལས་ཞེད་སྣང་ཚ་ཡག་བྱས། ད་པུ་ཏིན་ག་རེ་བྱེད་མིན་ད་ལྟའི་ཆ་ལ་ངས་འགྲེལ་བཤད་རྒྱག་རྒྱག་མི་ད་ལྟ་མཐོང་གི་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ། གང་ལྟར་ད་ག་ལོ་ང་ཚོ་ཨུ་རུ་སྤྱི་མཐུན་རྒྱལ་ཁབ་ག་འདྲ་ཐོར་རེད། ཨ་ནི་སྲིད་འཛིན་མི་ཁེལ་གོ་བོ་ཆོབ་ཁོ་རང་མི་ག་འདྲ་ཅིག་རེད་ལབ་དེ་འདྲ་རོ་ཅིག་ཆགས་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ཕལ་ཆེར་དེ་འདྲ་རོ་རེད་ཤག་ཏིག་ཙམ་རིང་དྲགས། ཨ་ནི་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་སང་ཉིན་ནང་ཚོ་དེ་འདྲའི་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས། ཨ་ནི་ཚང་མ་གཟིགས་རོགས་བྱེད། ལགས་སོ་ཐུགས་རྗེ་གནང་། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་མཇལ་རོགས་བྱེད།